སྐུ་ཁམས་བཟང་། བོད་རྒྱལ་ལོ་2142བོད་ཟླ་7པའི་ཚེས་27དང་ཕྱི་ལོ་2015ཟླ་9པའི་ཚེས་10གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། གུས་མོ་སི་ན་ཡ་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྡ་རམ་ས་ལར་ཚེས་7ནས་10བར་ཉིན་གྲངས་བཞིའི་རིང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་དད་ལྡན་པའི་གསོལ་འདེབས་ཞུས་དོན་བཞིན་སྤྱོད་འཇུག་དང་སྒོམ་རིམ་བར་པ། དབུ་མ་རིན་ཆེན་ཕྲེང་བ། ལག་ལེན་སོ་བདུན་མ་བཅས་ཀྱི་གསུང་ཆོས་གནང་འདུག་གསོལ་འདེབས་ཞུ་མཁན་དད་ལྡན་པ་རྣམས་ཨིན་ཌོ་ནེ་ཤི་ཡ་དང་ལྷོ་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར་སོགས་ནས་ཡིན་པ་དང་། གསུང་ཆོས་ལ་རྒྱལ་ཁབ་70ཙམ་ནས་ཆོས་ཞུ་བ་5400ཙམ་ཕེབས་པ་དང་། སྐད་ཡིག་བརྒྱད་ཀྱི་ཐོག་ནས་སྐད་སྒྱུར་གནང་ཡོད་འདུག་ཉེ་ཆར་རྔ་པ་རྫོང་ཁྲོམ་གཞུང་གི་སྲང་ལམ་ཐོག་ཞི་བའི་ངོ་རྒོལ་བྱེད་མཁན་མི་གཉིས་འཛིན་བཟུང་བྱས་འདུག་ཕྱི་ཟླ་9པའི་ཚེས་9ཉིན་རང་ལོ་21སོན་པ་རྔ་པ་ཀིརྟི་དགོན་པའི་གྲྭ་འཇམ་དཔལ་རྒྱ་མཚོས་རྒྱལ་བ་རིན་པོ་ཆེའི་སྐུ་པར་ཆེན་པོ་ཞིག་འཁྱེར་ནས་བོད་ལ་རང་དབང་དགོས་པའི་སྐད་འབོད་བྱས་ཤིང་། རྫོང་མཁར་གཞུང་ལམ་དུ་གོམ་བགྲོད་བྱེད་པའི་སྐབས་སུ་འཕྲལ་དུ་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཕྱི་ཟླ་9པའི་ཚེས་7ཉིན་རྔ་པའི་ཁྲོམ་གཞུང་དུ་གྲྭ་བློ་བཟང་སྐལ་བཟང་གིས་ཞི་བའི་སྐད་འབོད་བྱས་པའི་རྐྱེན་གྱིས་ཉེན་རྟོག་པས་འཛིན་བཟུང་བྱས་འདུག་དེ་ནས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад ཡི་གཞུང་ལ་ར་ཤི་ཡས་རྒྱབ་སྐྱོར་བྱས་རྗེས་དམག་ཤུགས་ཁྱད་པར་བཏང་ཡོད་པ་གཟའ་ལྷག་པའི་ཉིན་ངོས་ལེན་བྱས་ཡོད་པ་དང་། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ར་ཤི་ཡས་དཀྱིལ་ཤར་རྒྱལ་ཁབ་ནང་གོ་མཚོན་རོགས་རམ་མང་དུ་གཏོང་ཉེན་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་སི་རི་ཡའི་ནང་ར་ཤི་ཡའི་དམག་གི་ནུས་པ་ཆེ་རུ་འགྲོ་བཞིན་པའི་གནས་ཚུལ་ལ་བློ་འཚབ་ཡོད་པ་དང་། ད་ལྟ་སི་རི་ཡའི་རྩོད་རྙོག་སེལ་ཆེད་ཆབ་སྲིད་ཀྱི་ཐབས་ལམ་ཕྱོགས་ཡོངས་ནས་འཚོལ་རྒྱུ་གལ་ཆེན་ཆགས་པ་དྲན་གྱི་ཡོད་ཅེས་གསུངས་འདུག Conflict in Syria, and we support very much the efforts by the UN. ར་ཤི་ཡའི་གཞུང་གིས་སི་རི་ཡའི་དམག་གི་གོ་ལག་བེད་སྤྱོད་གཏོང་སྟངས་ཐད་རོགས་རམ་བྱེད་ཀྱི་ཡོད་པ་དང་། གོ་ལག་བཏང་པ་དེས་སི་རི་ཡའི་གཞུང་ལ་འཇིགས་སྐུལ་བར་ཉེན་ཁར་ཁ་གཏད་གཅོག་ཐུབ་ཆེད་ཡིན་ཅེས་འགྲེལ་བཤད་བརྒྱབ་འདུག་ཨ་རིའི་ཕྱི་སྲིད་དྲུང་ཆེས་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལ་སི་རི་ཡའི་ནང་ར་ཤི་ཡའི་དམག་མི་མང་དུ་གཏོང་ཚེ་འཇིགས་སྐུལ་བར་ཁ་གཏད་གཅོག་ཆེད་ཨ་རི་ཡིས་སྣེ་ཁྲིད་པའི་མཐུན་ཕྱོགས་དམག་དང་གདོང་ཐུག་བྱུང་བའི་ཉེན་ཁ་ཡོད་ཅེས་གསུངས་ཡོད། སི་རི་ཡའི་དཀའ་རྙོག་སྐོར་མུ་མཐུད་ཨ་རི་དང་ར་ཤི་ཡའི་ཕྱི་འབྲེལ་མི་སྣས་གྲོས་བསྡུར་གནང་རྒྱུ་ཡིན་པ་དང་། ར་ཤི་ཡའི་གཞུང་གིས་ལོ་མང་རིང་སི་རི་ཡའི་གཞུང་ལ་དམག་གི་གོ་ལག་མཁོ་སྤྲོད་བྱས་པ་དང་། ཐེངས་འདིར་དམག་ཤུགས་ཁྱད་པར་བཏང་བ་དེས་སྲིད་ཇུས་འགྱུར་བ་ཕྱིན་པ་ཞིག་མཚོན་གྱི་མེད་ཀྱང་། སྔར་དང་མི་འདྲ་བར་ཡུ་རོབ་རྒྱལ་ཁབ་ཁག་ཏུ་སི་རི་ཡ་དང་ཉེ་ཁུལ་རྒྱལ་ཁབ་ནས་བྲོས་བྱོལ་བ་འབོར་ཆེན་པོ་ཡོང་གི་ཡོད་པར་བརྟེན། དམག་རོགས་སྤྲད་པའི་ཚད་གཞིར་དོ་སྣང་འཕར་མ་བྱེད་གཞི་ཆགས་ཡོད་པ་རེད། ཨེ་པལ་ཚོང་ལས་ཁང་གི་གློག་ཀླད་འཕྲུལ་ཆས་གསར་པ་iPad Pro ཟེར་བ་དེ་ད་ཕན་ཐོན་རྫས་རིགས་བཟོས་པ་ནང་ནས་ཆེ་ཤོས་དེ་དང་། དེ་དང་མཉམ་དུ་བེད་སྤྱོད་གཏོང་རྒྱུའི་ཐོན་རྫས་གསར་པ་ཁྱབ་བསྒྲགས་བྱས་འདུག་འཕྲུལ་རིག་དབྱེ་ཞིབ་པ་ཞིག་གིས་iPad ཐོན་གསར་པ་དེ་ཆེ་བ་ཡོད་སྟབས་མཐོང་རྒྱ་ཆེ་བ་ཡོད་པ་དང་། ཟུར་བཞི་ནས་སྒྲ་ཐོས་རྒྱུ་ཡོད་པ་སོགས་ཁྱད་ཆོས་བཤད་ཡོད། ཨེ་པལ་ཚོང་ལས་ཁང་གིས་འཕྲུལ་ཆས་རིགས་དེ་བཟོ་བ་ནས་བཟུང་དེའི་སྐོར་གྱི་གསར་འགྱུར་ཆེ་ཤོས་དེ་ཐོན་གསར་ཤོས་དེའི་སྐོར་ཡིན་ཞེས་བཤད་ཡོད་པ་དང་། ཐོན་རྫས་གསར་པ་དེ་འདི་ལོའི་ཕྱི་ཟླ་11པའི་ནང་བཙོང་རྒྱུ་དང་། རིན་པ་ཨ་རིའི་ཌོ་ལར་799ནས་འགོ་བཙུགས་རྒྱུ་ཡིན་འདུག་ཨེ་པལ་ཚོང་ལས་ཁང་གིས་ཐོན་རྫས་གསར་པའི་ཁྱད་ཆོས་དང་གནས་ཚུལ་གསང་བ་དམ་པོ་ཉར་སྲོལ་ཡོད་པ་མ་ཟད། ཐོན་རྫས་བེད་སྤྱོད་བྱེད་བདེ་པོ་དང་ནུས་པ་ཆེན་པོ་ཡོད་སྟབས། ཐོན་རྫས་ཁྱབ་བསྒྲགས་ཀྱི་མཛད་སྒོར་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད་པས། ཁ་སང་གཟའ་ལྷག་པའི་ཉིན་ཨེ་པལ་གྱི་ཁ་པར་ཐོན་གསར་པ་6S དང་6S Plus སོགས་ཁྱབ་བསྒྲགས་བྱས་འདུག་གཙོ་བོ་དཀྱིལ་ཤར་རྒྱལ་ཁབ་ནས་ཡོང་བའི་སྐྱབས་བཅོལ་བ་གཞིས་ཆགས་རྒྱུའི་ལས་དོན་མུ་མཐུད་བཞིན་འདུག་པས། གཟའ་ལྷག་པའི་ཉིན་ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་རེ་རེས་སྐྱབས་བཅོལ་བ་མི་106000ནས་མི་གྲངས་ངེས་གཏན་རེ་ལེན་དགོས་པའི་ལས་འགན་བགོ་བཤའ་རྒྱག་རྒྱུའི་གྲོས་འཆར་བཏོན་ཡོད་ཀྱང་། ཚོགས་མི་རྒྱལ་ཁབ་ཁག་ཅིག་གིས་ཐབས་ལམ་དེ་ངོས་ལེན་བྱས་མེད་པ་རེད། ཨ་མི་རི་ཀའི་གཞུང་གིས་སི་རི་ཡ་དང་རྒྱལ་ཁབ་གཞན་གྱི་དམག་འཁྲུག་ནས་བྲོས་པའི་སྐྱབས་བཅོལ་བ་མང་ཙམ་ལེན་རྒྱུ་ཁས་ལེན་བྱས་པ་དང་། ཕྱི་སྲིད་དྲུང་ཆེ་ཁེ་རི་ཡིས་གྲོས་ཚོགས་འཐུས་མི་དང་ཐུག་འཕྲད་བྱས་པའི་རྗེས་སུ། སི་རི་ཡའི་དཀའ་རྙོག་དང་འབྲེལ་བའི་ཨ་མི་རི་ཀའི་སྐྱབས་བཅོལ་བ་མི་གྲངས་ག་ཚོད་ལེན་དགོས་མིན་བསམ་གཞིག་བྱེད་བཞིན་པ་ཡིན་ཞེས་གསུངས་འདུག་དེའི་རིང་བྲོས་བྱོལ་བའི་འགྲུལ་བཞུད་བྱེད་སའི་རྒྱལ་ཁབ་ཧང་ག་རིའི་ནང་སྐྱབས་བཅོལ་བ་མང་པོ་འགྲོ་སྐྱོད་མི་ཐུབ་པའི་གནས་སུ་གྱར་ཡོད་པ་དང་། ཧང་ག་རིའི་གཞུང་གིས་ཡོ་རོབ་སྤྱི་མཐུན་གྱི་སྐྱབས་བཅོལ་བ་རྣམས་རྒྱལ་ཁབ་རེ་རེས་གྲངས་ཀ་ངེས་གཏན་ལེན་རྒྱུའི་གྲོས་འཆར་ལ་ངོས་ལེན་བྱས་མེད་པ་རེད། ང་ཚོའི་གསར་འགྱུར་མཐའ་མ་དེ་ལ། བོད་ཀྱི་ས་ཁུལ་ཁག་ཅིག་ཏུ་ཨེ་ཙི་ན་ཚ་ཁྱབ་གདལ་གྱི་མྱུར་ཚད་མཐོ་རུ་ཕྱིན་ཡོད་པ་ཞིབ་འཇུག་ཁག་ཅིག་ལས་གསལ་པོ་ཆགས་འདུག་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་ས་ཁུལ་དུ་ཨེ་ཙི་ནད་གཞི་དེ་ཐེངས་དང་པོ་2002ལོར་ཤེས་རྟོགས་བྱུང་བ་ནས་བཟུང་ན་ཚ་དེ་མྱུར་ཚད་མཐོན་པོའི་ཐོག་ཁྱབ་བཞིན་ཡོད་རེད་ཅེས་ཞིབ་འཇུག་དང་མཁས་པ་ཁག་ཅིག་གིས་བཤད་ཡོད། སྨན་པ་མལ་གྲོ་དགེ་གྲགས་ལགས་ཀྱི་ཨེ་ཙི་ཤེས་བྱའི་དེབ་ནང་དཀར་མཛེས་ཁུལ་དུ་ཨེ་ཙི་ནད་འབུ་ཡོད་མཁན་མི་ 3,100་ཡོད་པ་བཤད་ཡོད་པ་དེ་ལས་ལོ་7་གྱི་ནང་ཁུལ་དེའི་ཁྱོན་བསྡོམས་མི་འབོར་ནས་བརྒྱ་ཆ་3.4་ཙམ་ལ་ཨེ་ཙི་ནད་ཕོག་པ་དེ་རྒྱ་ནག་རྒྱལ་ཡོངས་ཀྱི་ཁྱབ་གདལ་གྱི་ཚད་གཞི་ཀླད་ཀོར་ཚེག་གཅིག་དང་བསྡུར་ན་ཧ་ཅང་མཐོ་པོ་ཡིན་ཞིང་། གྲངས་ཐོ་དེ་རྫོང་ཁག་ཅིག་ཏུ་གཞུང་འབྲེལ་མ་ཡིན་པའི་ཞིབ་འཇུག་བརྒྱུད་ནས་བཤད་ཡོད་པ་མ་ཟད། 2007་ལོར་ཁྲིན་ཏུར་ཡོད་པའི་ཨ་རིའི་དོན་གཅོད་ལས་ཁུངས་ཀྱི་སྙན་ཐོ་ཞིག་གི་ནང་། ཁུལ་དེར་ནད་དེ་ཁྱབ་གདལ་གྱི་མྱུར་ཚད་དེ་ལས་མཐོ་བ་ཡོད་འདུག་མཚམས་འདི་ནས་ང་ཚོས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།